ལ་ལ་ལ་ལ། དེ་རིང་ཞོགས་ཀའི་གནམ་གཤིས་བསིལ་པོ་ཞེ་པོ་ཞིག་འདུག། དེ་ག་སྤང་དེ་ནི་མ་གོམ་པ་རྒྱག་གར་སླེབས་ཡིན་པ། ཡ། ཧ་ཡོ། འོ་ད། ལྷན་རྒྱས་ཚང་མ་ལོ་ལ། སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་རྣམ་པ་ཚོ་མདུན་ལ་ཡ་དུས་ཚོད་བསྟུན་བྱས། ཨ་ནི་སླེབས་བསྡད་ཡོད། ང་ག་དུས་འདྲ་བོ་ཅིག་རྣམ་པ་ཚོ་མདུན་ལ་སླེབས་པ་ཡིན་ན། ཨ་ནི། སླེབས་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སྤྱི་ཚོགས་དང་སྦྲགས་བྱས་ངེད་ཀྱི་འཚོ་བ་བསམ་རྒྱུ་ཅིག་བཤད་བསྡད་དགོས་རེད། སོང་ཙང་དེ་རིང་ཡིན་ན་རྣམ་པ་ཚོ་མདུན་ལ་སླེབས་བྱས། སོ་སོ་གི་འཚོ་བ་བསམ་རྒྱུ་ཁ་ཤས་ཅིག་མར་གཙང་མ་ཅིག་བཟོས་ན་བསམ་ཚར་རོགས་ཅིག་དྲན་སོང་། སོང་ཙང་རྣམ་པ་ཚོ་ཚང་མ་ལོ། ཨ་ནི། དོ་སྣང་གནང་བྱས་ཉན་པའི་གི་རེ་བ་ཡོད། ད་ལྟ་ང་ཉེ་ཆར་རྒྱ་གར་ལ་ཕྱིན་པ་རེད། རྒྱ་གར་ནང་ལོགས་ལ། རྒྱ་གར་ལྷོ་ཕྱོགས་ད་ག་ནང་བཞིན་ཅིག་གི་ལྡི་ལི་རྡ་རམ་ས་ལ། དེ་གསུམ་ཅིག་ཕྱིན་པ་རེད། འདིའི་སྒང་ལོགས་ལ་རྣམ་པ་ཚོ་གི་དགོངས་ཚུལ་མང་པོ་ཅིག་བྱུང་བ་རེད། ད་དགོངས་ཚུལ་ཟེར་བར་བསམ་བློ་མང་པོ་ཅིག་འཁོར་ཡོད་རེད། ནམ་ཞག་དུས་རྒྱུན་དུ་ནི་ང་ལ་ཡ་རྒྱབ་སྐྱོར་བྱས་ནས་ལྟ་ནས་འགྲོ་བསྡད་མཁན་ཚོ་གི་བསམ་བློ་བཏང་སྟངས་ཁ་ཁ། ཡང་ནམ་ཞག་དུས་རྒྱུན་དུ་ནི་ང་ལ་ཡ་དགག་པ་རྒྱག་བསྡད་མཁན་གྱི་བསམ་བློ་བཏང་སྟངས་ཁ་ཁ་དེ་འདྲ་མང་པོ་བྱུང་ཡོད་རེད། སོང་ཙང་། ད་ང་ལ་ཡ། ངེད་ཀྱི་ལྟ་བ་ལངས་ཕྱོགས་དང་ངེད་ཀྱི་སྐད་ཆ་བཤད་སྟངས་དང་ང་དང་ངེད་ཀྱི་གོམ་པ་རྒྱབ་སྟངས་དང་ག་རེ་ཡིན་ན་ལ་འདོད་པ་མ་མཚུངས་ཀྱི་རིགས་གཅིག་གིས་ཨ་ནི་བདེ་སྲུང་ལས་ཁུངས་ནས་ང་དང་བསྟན་འཛིན་ཡེ་ཤེས་ལགས། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་བ་དེ་བདེ་སྲུང་ལས་ཁུངས་ཀྱི་འཐུས་ཤོར་རེད། ད་དེ་འདྲ་མང་པོ་ཅིག་ཨ་ནི་མཚན་བཀོད་མཁན་ཡང་འདུག། ཟུར་དུ་ཡ་ཡི་གེ་བྲིས་བྱས་བཏང་བཞག་མཁན་དེ་འདྲ་འདུག། ཨ་ནི་དེ་གིས་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ལ་ཉེན་ཁ་དང་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་ལ་གནོད་ཀྱི་རེད་ཟེར་མཁན་དེ་འདྲ་མང་པོ་ཞིག་འདུག། ད་སོ་སོ་སོ་གི་སྨྲ་བརྗོད་རང་དབང་རེད། སོ་སོ་སོ་གི་བསམ་བློ་བཏང་སྟངས་རེད། སོ་སོ་སོ་གི་རྩིས་རྒྱབ་སྟངས་རེད། ཐུགས་ཁག་མེད། རྣམ་པ་ཚོ་གི་འདི་འདྲའི་འདྲ་བོ་ཅིག་སྒོམ་གྱི་ཡོད། འདི་འདྲའི་འདྲ་བོ་ཅིག་མཐོང་གི་ཡོད་ན་ད་འདི་ལ་ཞུ་ཡ་གལ་དགོས་ཅིག་མེད། ད་ཡིན་ན་རྣམ་པ་ཚོ་ལ་ཡ་གསལ་བཤད་བྱེད་ཡ་ཅིག་ནང་ལོགས་ལ། ང་དང་བསྟན་འཛིན་ཡེ་ཤེས་འདྲ་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེའི་སྐུ་གཟུགས་ལ་ཉེན་ཁ་དང་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་ལ་གནོད་ཀྱི་རེད་བསམ་བསམ། རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་རྩ་བ་རང་དྲན་གྱི་མེད། བདེ་སྲུང་ལས་ཁུངས་ཡིན་ན་དེ་འདྲའི་སྒང་ལོགས་ལ་ཞིབ་འཇུག་ནན་པོ་ཞིག་གནང་བྱས་བཞུགས་ཡོད་རེད་མ་གཏོགས། ད་ག་ནང་བཞིན་ཅིག་གི་རྒྱ་གར་གྱི་གསང་བ་ལས་ཁུངས་དེ་ཚོ་ཡིས་དོ་སྣང་ཤུགས་ཆེན་པོ་སྤྲད་བྱས་བཞུགས་བསྡད་ཡོད་རེད་མ་གཏོགས། དེ་ག་ཅིག་གི་ལྷོད་ཡངས་བཏང་བཞག་པ་དང་དེ་ག་ཅིག་གི་འདི་འདྲའི་བྱས་བཞག་པ་འདི་འདྲའི་རྩ་བ་ནས་རེད་བསམ་བསམ་སོ་སོ་འདྲ་པོ་ཅིག་ཡིན་ན་དྲན་གྱི་མེད། དེ་ཅིག་མ་གསལ་པོ་ཅིག་ཞུས་ན་བསམ་བསམ་རོགས་ཅིག་དྲན་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་འདྲ་པོ་ཅིག་ཡིན་ན། མངོན་ཤེས་མཁྱེན་པ་རེད་ད། སྤྱིར་བཏང་ནི་ང་ཚོ་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་མིའི་གི་ལུས་སྒང་ལ་ལེན་བསྡད་ཡོད་རེད་ད། ཡིན་ན་སྐྱབས་མགོན་རིན་པོ་ཆེ་མངོན་ཤེས་མཁྱེན་པ་རེད་ད། སྐྱབས་མགོན་རིན་པོ་ཆེ་ཕར་མཇལ་ཁ་ཞུ་དུས་ནས་སྐྱབས་མགོན་རིན་པོ་ཆེ་གི་རྣམ་འགྱུར་བསྟན་སྟངས་རེད། གང་ཅིའི་ཐོག་ནས་ཡིན་ན་གསལ་པོ་ཅིག་ཧ་གོ་འགྲོ་གི་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། འོ་ད་འདི་འདྲ་རོགས་ཅིག་སྐྱབས་མགོན་རིན་པོ་ཆེའི་མིང་དང་སྦྲགས་བྱས་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་སྦྲགས་བྱས་ཆབ་སྲིད་བཙལ་བསྡད་ཡ་དེ་ཚོ་སོ་སོ་གི་གཤིས་ཀ་ནང་ལ་མེད། ཨ་ནི་འདི་འདྲའི་བྱས་བསྡད་མཁན་དེ་ཚོ་ལ་འདི་འདྲའི་མ་གནང་རོགས་བྱེད་ཞུ་ཡ་ཡིན། མ་འོངས་པ་ལ་རྣམ་པ་ཚོ་ང་ལ་དགག་པ་རྒྱག་བསྡད་མཁན། ང་དང་བསྟན་འཛིན་ཡེ་ཤེས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་གཟུགས་ལ་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་ལ་གནོད་ཀྱི་རེད་ཟེར་མཁན་དེ་ཚོ་རྣམ་པ་ཚོས་ཉི་མ་གཅིག་ལས་མེད་ན་ཉི་མ་གཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་མདོག་ཁ་པོ་རེད། རྣམ་པ་ཚོ་གི་བསོད་བདེ་བསོད་ནམས་རེད། སྐལ་བ་བཟང་པོ་རེད། ཡག་པོ་རེད་བྱས་བྱས་བསམ་གྱི་ཡོད་མ་གཏོགས། རྣམ་པ་ཚོ་ནང་བཞིན་གཅིག་གིས་དེ་ལ་ཡ་ཚིག་ལན་ངན་ལན་དེ་འདྲས་བྲིས་བྱས་དེ་འདྲས་བཤད་བཞག་དེ་འདྲས་གཤིས་ཀ་ཁོ་རང་མེད། དེ་ནས་ད་ལྟ་གཅིག་གིས་རྒྱ་གར་ནང་ལོགས་ལ་དཔེ་བཞག་ན་རྡ་རམ་ས་ལ་ལྡི་ལི་གཡས་གཡོན་ལ་གཅིག་གིས་ད་ཁ་ཐུག་ཞུས་བཞག་ན་རྣམ་པ་ཚོ་གོ་བསྡད་ཀྱི་རེད་བ། སྤྱི་འཐུས་མང་པོ་ཅིག་ཐུག་འཕྲད་བྱུང་། ཨ་ནི་སོ་སོ་ངོས་ནས་ནི་རེད་བ། ཞེན་ཁོག་གང་པོ་ཅིག་ནང་ལ་ལྷུང་བྱས། མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཙམ་ཐུག་བྱས་གཞན་པ་དེ་ཚོ་མ་ཐུག་ནས་འགྲོ་བཞག་པ་དེ་འདྲ་གཅིག་ཀྱང་མེད་ད། སོ་སོ་འདྲ་བོ་བྱས་ན་ཆོལ་ཁ་གསུམ་ཀ་གི་སྤྱི་འཐུས་མཉམ་དུ་ཐུག་ཡིན། ཆོལ་ཁ་གསུམ་ཀ་གི་སྤྱི་འཐུས་ནང་ལོགས་ལ་གཅིག་གྱུར་གྱི་དངོས་སུ་བརྒྱུད་སུ་ཐོག་ནས་རེད་བ། ཨ་ནི་གུས་ཞབས་ལྡན་པ། བརྩེ་གདུང་ལྡན་པ། བཟང་སྤྱོད་དང་ལྡན་པ་ཐོག་ནས་ཐུག་བྱས་ལག་པ་བཏང་བྱས་སྐད་ཆ་བཤད་པ་ཡིན། མ་གཏོགས་ཅིག་གིས་ག་ཟེར་བར་ད་འདི་ཆོལ་ཁ་གསུམ་ཀ་གི་སྤྱི་འཐུས། ལྷག་པར་དུ་དབུས་གཙང་གི་སྤྱི་འཐུས་དང་མདོ་སྨད་ཀྱི་སྤྱི་འཐུས་མཉམ་དུ་ལ་ང་སྒེར་གྱི་རྩིས་སྤྲོད་རྩིས་ལེན་ཡོད་པ་ལ་སོགས་པ། ང་སྒེར་གྱི་ཁོག་ནག་ཡོད་པ་དེ་འདྲའི་རྩ་བ་རང་ནས་མེད། དབུས་གཙང་དང་མདོ་སྟོད་ཀྱི་སྤྱི་འཐུས་ག་ཚོད་མདོ་སྨད་ཀྱི་སྤྱི་འཐུས་རྣམ་པ་ཚོ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་གནང་གི་ཡོད་ན། བོད་སྤྱི་པ་སྤྱི་དང་བོད་རྒྱལ་ཁབ་ཀྱི་དོན་དག་ལ་བཀའ་མོལ་གནང་གི་ཡོད་བྱས་བྱས་དགོངས་པ་བཞེས་ཀྱི་ཡོད་ན། ང་འདྲ་པོ་བྱས་ན་ཐད་ཀར་རྒྱང་སྲིང་ནང་ལ་ཐོན་ཡོད་ཅེས་སྐད་ཆ་ག་རེ་བཤད་ཀྱི་ཡོད་ན། ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ལ་སྐད་ཆ་བཤད་ཀྱི་ཡོད། ཚོར་བ་བསམ་རྒྱུ་སྤུངས་ཀྱི་ཡོད་བསམ་ས་རུ་ཚོད་དྲན་བསྡད་མཁན་ཅིག་སོང་ཙང་། གང་ལྟར་གཅིག་གིས་བཤད་ས་དེ་རུ་བཤད། སྒེར་གཅིག་ནང་ལ་སླེབས་ཡོང་དུས་བོད་མི་མང་གིས་བདམས་བཞག་པའི་གི་སྤྱི་འཐུས་རེད་བསམ་ས་རུ་ཅིག་སོ་སོ་གི་སེམས་པ་ནང་ལོགས་ལ་དྲན་པའི་ཐོག་ནས་ཨ་ནི་དབུས་གཙང་གི་སྤྱི་འཐུས་ཐུག་པ་ཡིན་ན་རེད། མདོ་སྨད་ཀྱི་སྤྱི་འཐུས་ཐུག་པ་ཡིན་ན་རེད། དངོས་གནས་དྲང་གནས་སོ་སོ་གི་བཟང་སྤྱོད་ལྡན་པ། གུས་ཞབས་དང་ལྡན་པ། ཡུལ་ཁྲིམས་དང་ལྡན་པ་ཐོག་ནས་ཁོ་རང་ཚོ་ལ་ཡང་ཐུགས་གྲོས་བྱས་པ་ཡིན་མ་གཏོགས་གཅིག་གིས་ཡང་སོ་སོ་གི་རྣམ་འགྱུར་བཙོག་པོ་འདི་འདྲའི་བསྟན་ཡག་ལ་སོགས་པ་འདི་འདྲའི་རྩ་བ་རང་ནས་མེད། བསམ་བློ་ནང་ལ་ག་རེ་ཟེར་ན་སྒེར་གྱི་དོན་དག་ལ་ང་ཚོ་སུ་གཅིག་གིས་སྐུ་བྱེད་ཡོད་མ་རེད། འདི་བྱས་གསལ་པོ་ཅིག་བཟོས་ན་བསམ་ཚ་རོ་ཅིག་དྲན་སོང་། དེ་ནས་རེད། ཟུར་པ་རྣམ་པ་དེ་འདྲའི་མང་པོ་ཞིག་ཐུག་པ་ཡིན། ཟུར་པ་ཐུག་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་དེ། ད་དེང་སང་ང་ཚོ་སྤྱི་ཚོགས་དེའི་ནང་ལོགས་ལ་གླེང་སློང་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དུམ་བུ་ཁག་མང་པོ་ཅིག་ནང་ལ་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཚོ་དྲན་དེ་ཚོ་གླེང་སློང་མེད་པ་བཟོ་ཡ་དང་འཁྲུག་ཆ་དོད་པོ་མེད་པ་བཟོ་ཡ་དང་། མ་འོངས་པ་ཨ་ནི་ང་ཚོ་ཆོལ་ཁ་གསུམ་ཀ་གཅིག་ཏུ་ཡ་འབྲེལ་ཐུབ་ན་བསམ་ཚ་གི་སོ་སོ་གི་སེམས་པ་ནང་ལ་རེ་བ་ཅིག་འཁྱེར་བྱས་ཟུར་པ་རྣམ་པ་ཚོ་ལ་ཡང་བཅར་བ་ཡིན། སྐབས་དེ་དུས་སོ་སོ་ངོས་ནང་ནས་བརྙན་ཐུང་ལས་ཡག་ལ་སོགས་པ་འདི་འདྲས་ཀྱི་བསམ་བློ་ཡང་མེད། ཨ་ནི་འདི་འདྲས་བྱེད་པའི་གི་ལུགས་སྲོལ་ཡང་མེད་རོ། སོང་ཙང་འདི་ཚོ་ཡང་ཅིག་གསལ་པོ་ཅིག་བཟོས་ན་བསམ་ཚ་རོ་ཅིག་དྲན་སོང་། དེ་ནས་ད་ང་ཚོ་ག་རེ་ཟེར་བ་རེད་རོ། ང་དང་ད་ང་རང་འདྲ་བོ་ཅིག་ཡིན་ན་ལྟ་བ་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་ཡིན། སོ་སོ་ཆོལ་ཁ་ལ་ཞེན་ཁོག་མེད་ཟེར་ན་རྩ་བ་རང་ནས་མ་རེད། ཆོལ་ཁ་ལ་ཞེན་ཁོག་ཆེན་པོ་ཡོད། ད་ག་ནང་བཞིན་སོ་སོ་ཕ་ཡུལ་གཅིག་པ། སོ་སོ་གངས་ཅན་སྤྲེའུ་ཁམས་པ་ཅིག་ཡིན་པའི་ཐོག་ནས་ཞེན་ཁོག་ཆེན་པོ་ཞེ་པོ་ཅིག་རྒྱ་གར་གྱི་ལྷ་ཧ་ནུ་མཱན་འདྲ་བོ་ཅིག་ཡིན་ན་དེ་བྲང་ཁོག་ཅིག་རེད་ཡ་ཅིག་མར་སྟོན་ས་རེད། དེ་འདྲས་ནི་མེད་རེད་བ། ཞེན་ཁོག་ཡོད། ཡིན་ན་ཞེན་ཁོག་ཡོད་ལབ་ནི་ཡང་རིགས་གཅིག་གིས་གཅིག་གིས་སྐད་ཆ་ག་རེ་བཤད་པ་ཡིན་ན་ཨ་ནི། དམིགས་བསལ་གྱི་ང་རང་ཚོ་མདོ་སྟོད་ངོས་ཕྱོགས་ལ་ང་བཤད་ཀྱི་ཡོད་ད། ཨ་ནི་ཡང་འདིའི་གཏམ་ཚིག་ལ་འདི་བཤད་ཡ་ཡོད་མ་རེད། འདི་མར་འཐེན་དགོས་རེད་བྱེད་མཁན་བཟོ་འདྲ་བོ་འདི་འདྲས་ཅིག་གི་བཀའ་མོལ་སླེབས་ཡོང་དུས། ཨ་ནི་དེ་ཅིག་གི་བློ་བདེ་པོ་འདྲ་བོ་ཆགས་ཀྱི་མི་འདུག་རོ། གང་ཟེར་ན་ཁོང་ཚོ་གི་བསམ་པ་ནང་ལོགས་ལ་ང་ཚོ་དྲན་དེ་ཚོ་ད་ང་འདྲ་བོ་ཅིག་ཡིན་ན། ཨབ་ཕྲུག་འདྲ་བོ་ཅིག་སྐད་ཆ་ག་རེ་ལབ་བཞག་ན་འགྲོ་གི་ཡོད་པའི་བཟོ་འདྲ་བོ་འདི་འདྲས་ཅིག་གི་དགོངས་པ་བཞེས་ཀྱི་མེད་ན་བསམ་ས། དགོངས་པ་བཞེས་ཀྱི་འདུག་ཞུ་ཡ་གལ་མེད་ད། འདི་འདྲས་ཅིག་དགོངས་པ་བཞེས་ཀྱི་མེད་ན་བསམ་ས་རོ་ཅིག་དྲན་སོང་རེད་བ། ང་ཐོག་མ་ཐད་ཀར་རྒྱང་སྲིང་ནང་ལོགས་ལ་མར་ཐོན་ཡོང་དུས། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་ཀྱི་ཡོད། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ནང་ལོགས་ལ་མདོ་དབུས་ཁམས་གསུམ་ནང་ནས་ཡོད་རེད། དེ་ནང་ལ་མདོ་སྟོད་གཅིག་པོ་གཅིག་ཡོད་པ་དང་། དབུས་གཙང་གཅིག་པོ་གཅིག་ཡོད་པ་དང་མདོ་སྨད་གཅིག་པོ་ཡོད་པ་དེ་འདྲ་གང་ཡང་མ་རེད། སོང་ཙང་ངས་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་སྤུན་ཟླ་སྐུ་ཚབ་ཡིན་ཟེར་ལབ་ཡོང་དུས་དེ་ནང་ལ་ཆོལ་ཁ་གསུམ་ཀ་ཡོད་རེད་མ་གཏོགས་དེ་ནང་ལོགས་ལ་དམིགས་བསལ་གྱི་ཆོལ་ཁ་གཅིག་པོ་གཅིག་ཡོད་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙམ་པ། ནམ་ཞག་དུས་རྒྱུན་དུ་ནས་རྣམ་པ་ཚོ་གི་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ། ང་ར་སུ་གཅིག་གི་འོག་ལ་མགོ་སྒུར་དགོས་ཡ་གཅིག་དང་། མགོ་སྒུར་དགོས་ཟེར་དུས་ད་གཅིག་གི་རྒྱུག་ཁྱི་འདྲ་བོ་དེ་འདྲའི་རྩ་བ་རང་ནས་བྱེད་ཀྱི་མེད་པ་དེ་གསལ་པོ་ཅིག་རྣམ་པ་ཚོ་མཁྱེན་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་ག་ནང་བཞིན་གཅིག་གི་ད་ལྟའི་སྐབས་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སྤྱི་ཚོགས་འཁྲུག་ཆ་དོད་པོ་ཆགས་བསྡད་ཡ་འདི་ང་ཚོ་སྒེར་དོན་སྒང་ལོགས་ལ་ཞེ་པོ་ཅིག་འཁྱེར་འགྲོ་གི་འདུག་སྤྱི་པའི་སྒང་ལོགས་ལ་ཁྱོན་ནས་སླེབས་ཐུབ་ཀྱི་མི་འདུག་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་ཅིག་གི་གནས་སྟངས་སྒང་ལ་ང་བཤད་ཡ་གི་འབད་བརྩོན་རོགས་བྱེད་བསྡད་ཡོད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་ཅིག་ཡིན་ན་ང་གཉིས་ལྟ་བ་ལངས་ཕྱོགས་འདྲ་བོ་འདྲ་བོ་ཅིག་འདུག་ང་རང་གཉིས་ཀ་སོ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 ་གི་ལྟ་བ་སྒང་ལོགས་ལ་མཁྲེགས་པོ་བྱས་ནས་གནས་དགོས་ངེས་བྱས། ཨ་ནི་ཕར་ཕྱོགས་ངོས་ཀྱི་འདི་ཚོ་གིས་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་སྒང་ལོགས་ལ་མ་སླེབས་ཡོང་དུས་ཙམ་པ་ཨ་ནི་ཧ་ལམ་མ་སོང་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདྲེ་ཡིན་པའི་བཟོ་འདྲ་བོ། གདོན་འདྲེ་ཡིན་པའི་བཟོ་འདྲ་བོ། རྒྱ་མི་གི་རྒྱུག་ཁྱི་ཡིན་པའི་བཟོ་འདྲ་བོ་འདི་འདྲའི་ངོས་ནས་ནི་ལྟ་ཡོང་དུས། གཅིག་བྱས་ན། འདི་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་རེད། གཉིས་བྱས་ན་འདི་ཚོ་གྲས་ཀྱི་སྤྱི་ཚོགས་དཔེ་མ་སྲིད་ འཁྲུག་ཆ་དོད་པོ་བཟོ་ཡ་ལ་རྒྱུ་རྐྱེན་གཙོ་བོ་གཅིག་དེ་འདྲས་ཤིག་ཆགས་འགྲོ་གི་འདུག་སོང་ཙང་། ངས་ཀྱི་ད་རེས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་ནས་དབུས་གཙང་གཞོན་སྐྱེས་མང་པོ་ཅིག་ལ་རྣམ་པ་ཚོ་ཡིན་ན་དགོངས་པ་བཞེས་ཡ་རེད་རེད་བ། ད་ལྟ་ཐུག་ཐུག་ལ་རྣམ་པ་ཚོ་གི་དངོས་གནས་དྲང་གནས་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཤེས་ཡོན་ག་ལ་གང་འཚམ་ཅིག་ལེན་ཐུབ་པ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ཤེས་པ་རེད། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་འགོ་ཚུགས་པ་རེད། སོང་ཙང་འདི་ཚོ་ཚང་མ་དཔྱད་ཞིབ་ཡག་པོ་ཅིག་བྱས་བྱས་རེད་བ། ཨ་ནི་སུ་གིས་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་ལ་སུ་གིས་ཕན་པ་གི་ལངས་ཕྱོགས་ཟིན་གྱི་འདུག་སུ་གིས་ཕན་པ་གི་བཀའ་མོལ་གནང་གི་འདུག་དེ་འདྲའི་སྒང་ལོགས་ལ་དགོངས་པ་བཞེས་བྱས་ཨ་ནི་ཐག་གཅོད་གནང་ཡ་དང་དགོངས་པ་བསྟུན་པོ་བྱེད་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཡང་རྒན་པ་ཚོ་གི་དགོངས་པ་བཞེས་སྟངས་འདི་འདྲ་རེད་འདུག་རྒན་པ་ཚོ་གི་བཀའ་མོལ་གནང་སྟངས་འདི་འདྲ་རེད་འདུག་བྱས་བྱས་ཨ་ནི་ང་ཚོ་2020་འདྲ་བོ་མིག་བཙུམ་ནས་ཨམ་ཅོག་སྟབས་གཅིག་བརྒྱབ་བྱས་ཕེབས་འགྲོ་བ་ཡིན་ན། རྩ་བ་རང་ནས་འགྲིག་གི་རེད་བསམ་ས་རུ་ཞིག་དྲན་གྱི་མེད། དེ་ལས་འདི་གིས་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཐུགས་ཕན་གསོ་གི་རེད་བསམ་ས་རྩ་བ་རང་དྲན་གྱི་མེད། དེ་ཞུ་དགོས་ཡ་དེ་ད་ལྟའི་སྐབས་ནང་ལ་རྣམ་པ་ཚོ་གིས་2020་ནང་ལོགས་ལ་མིག་བཙུམ་ནས་ཨམ་ཅོག་སྟབས་གཅིག་བརྒྱབ་ནས་འོས་བླུགས་བཞག་རེད། རེ་བ་ཆེན་པོ་བརྒྱབ་ནས་རེད་བ། ད་འདི་རེ་བ་ག་བ་བར་དུ་རྣམ་པ་ཚོ་གིས་རེ་བ་བརྒྱབ་པ་འདི་ག་བ་བར་དུ་བབས་ཀྱི་འདུག་རྣམ་པ་ཚོ་གཟིགས་དང་། ཉེ་ཆར་སྐུ་ངོ་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུངས་ཡོད་རེད། སྤྱིར་བཏང་ནས་སྐུ་ངོ་སྲིད་སྐྱོང་འདྲ་བོ་བྱས་ན་བི་ཀོམ་རེད། ཤེས་ཡོན་གྱི་གནས་ཚུལ་ཐོག་ནས། ཨ་ནི་ད་ལྟའི་གི་དུས་རབས་འདིའི་ནང་ལོགས་བི་ཀོམ་ལབ་དུས་ཞེ་དྲག་ཞེ་དྲག་ཧ་ལས་བཤད་གལ་ཡོད་མ་རེད། དེང་སང་PhD་དང་ཨ་ནི་ག་རེ་ཟེར་བ་རེད། མཱ་སི་ཊར་ཐོན་བཞག་མཁན་བབ་བབ་ལྷུག་ལྷུག་རེད། སོང་ཙང་འདི་ཚོ་མདུན་ལ་བི་ཀོམ་འདི་འདྲའི་ཞེ་པོ་ཞེ་པོ་ཞིག་གལ་མ་རེད། ཡིན་ན་ང་བརྩིས་ནི་བི་ཀོམ་ཞེ་པོ་ཅིག་རེད། སྐུ་ངོ་སྲིད་སྐྱོང་བི་ཀོམ་ཐོན་པ་རེད། ཡིན་ན་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་སྟངས་སྒང་ལོགས་རྣམ་པ་ཚོ་གཟིགས་དང་། ཨ་ནི་བཀའ་མོལ་གཅིག་སྒང་ལོགས་ལ་སྐུ་ངོ་སྲིད་སྐྱོང་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་མིས་ཀྱིས་ཐའེ་ཝན་ལ་ཡང་དམག་རྒྱག་ཡག་གི་གྲ་སྒྲིག་བྱས་ཡོད་པ་རེད། ཨ་ནི་མི་སའིལ་དེ་ཚོ་བཙུགས་ནས་བཞག་ཡོད་རེད། མི་སའིལ་འདི་རྒྱབ་ཡག་གི་མི་ཤིན་འདི་སྦུག་ལ་ཆུ་བླུགས་བཞག་གསུང་གི་འདུག་རེད་བ། བཀའ་མོལ་དེ་འདྲའི་ཅིག་གསུངས་རྗེས་སྐུ་ངོ་སྲིད་སྐྱོང་མཆོག་ལ་རྒྱ་མིས་ཀྱིས་རིན་ཐང་ག་གམ་ཞིག་སྤྲད་ཀྱི་རེད། ཆེ་མཐོང་ག་གམ་ཞིག་སྤྲད་ཀྱི་རེད། འཛམ་བུ་གླིང་སྡིངས་ཆ་འདིའི་ནང་ལོགས་ལ་ཤེས་ཡོན་སློབ་སྦྱོང་ཡོད་བཞག་མཁན། གོ་རྟོགས་ཡོད་བཞག་མཁན་མི་རིགས་ཚོ་གིས་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་རིན་ཐང་དང་ཆེ་མཐོང་ག་གམ་ཞིག་སྤྲད་ཀྱི་རེད། དགོངས་པ་བཞེས་ཡ་རེད་བ། རྣམ་པ་ཚོ་ཚང་མ་ལོགས་ལ་ཞུ་དགོས་ད། རྣམ་པ་ཚོ་གིས་མིག་བཙུམ་ནས་ཨམ་ཅོག་སྟབས་གཅིག་བརྒྱབ་ནས་འོས་བླུགས་པ་རེད་བ། 2020་ནང་ང་རང་རྩིས་ཤེས་ཀྱི་རེད་བ། ད་སྐུ་ངོ་སྲིད་སྐྱོང་ལས་འདིའི་སྒང་ལོགས་ལ་ང་ཉམས་མྱོང་ཆེ་ཡ་ཡོད་ཀྱི་རེད། ཁ་སང་ང་དམག་ཟུར་ཅིག་རེད་བ། ཨ་ནི་གོ་ལག་ཆ་དང་འདི་འདྲའི་སྐོར་ནང་ལོགས་ལ་མཐོང་མྱོང་དང་ཉམས་མྱོང་སྐུ་ངོ་སྲིད་སྐྱོང་ལས་ང་ཆེ་ཡ་ཡོད་ཀྱི་རེད་བསམ་བསམ་རུ་དྲན་གྱི་ཡོད། མི་སའིལ་འདྲ་བོ་ཅིག་ཡིན་ན་ཁ་ཤས་རིགས་ཁ་ཤས་མཚོ་ནས་ཡ་གྲུ་གཟིངས་སྒང་ནས་རྒྱབ་ཀྱི་ཡོད་རེད། མི་སའིལ་ཁ་ཤས་གནམ་གྲུ་སྒང་ནས་རྒྱབ་ཀྱི་ཡོད་རེད། མི་སའིལ་ཁ་ཤས་མོ་ཊ་སྒང་ལ་བཙུགས་བྱས་རྒྱབ་ཀྱི་ཡོད་རེད། གང་ལྟར་མི་སའིལ་ལོན་ཆ་པེཌ་ལབ་ཀྱི་རེད་བ། མི་སའིལ་འདི་བཙུགས་ཚར་ནས་མི་སའིལ་འདི་རྒྱབ་ཡོང་དུས་ཙམ་པ་གློག་གི་བ་ཊན་མནན་བྱས་རྒྱག་གི་ཡོད་རེད་མ་གཏོགས་མི་སའིལ་རྒྱབ་ཡག་ལ་ཡ་ཆུ་དང་འདི་འདྲ་གང་ཡང་དགོས་ཀྱི་ཡོད་མ་རེད་ད། སོང་ཙང་བཀའ་མོལ་འདི་འདྲའི་བྱབ་ཆུང་གི་བཀའ་མོལ་ཅིག་ག་རེ་ཟེར་བ་རེད། བཀའ་མོལ་ལྐུགས་པ་གི་བཀའ་མོལ་འདི་འདྲའི་གསུངས་བྱས་པ་ཡིན་ན་འདི་གི་སྤྱི་ཚོགས་ལ་ག་གམ་ཞིག་ཕན་ས་རེད། ལྷག་པར་དུ་2020་ནང་ལོགས་ལ་མིག་བཙུམ་ཨམ་ཅོག་སྟབས་གཅིག་བསྒོམས་ནས་འོས་བླུགས་བཞག་མཁན་རྣམ་པ་ཚོ་ལ་ག་གམ་ཅིག་ཐུགས་ཕན་གསོ་ས་རེད། རྣམ་པ་ཚོ་དགོངས་པ་བཞེས་ཡ་རེད་རེད་བ། སོང་ཙང་འདི་ཚོ་གི་རིགས་གཅིག་ནི་ཨ་ནི་མ་འོངས་པ་ལ་2020་ནང་ལོགས་ལ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་འཆར་གཞི་ཅིག་ལེན་རོགས་བྱེད། ད་ངས་ཁ་སང་གི་གོང་དུ་གི་བརྙན་ཐུང་འདིའི་ནང་ལོགས་ད་ལྟའི་སྐབས་ནང་ལོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་བསྡད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་མུ་མཐུད་ནས་གནས་དགོས་ཀྱི་འདུག་ན་དཔལ་འབྱོར་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་དེ་ལས་ལྷག་འཕྲོས་ཀྱི་གནད་འགག་ཆེ་ཤོས་དེ་ད་ལྟའི་སྐབས་ནང་2026་ནང་ལོགས་ལ་ང་རང་ཚོ་མདོ་དབུས་ཁམས་གསུམ་མི་རིགས་ཚང་མ་ལོ་རྡོག་གཅིག་ཏུ་སྒྲིལ་བྱས་སྤྱི་ཚོགས་ནང་ལོགས་ལ་གླེང་སློང་མེད་པ་བཟོ་ཡ་གི་བཟོ་མཁན་གྱི་གང་ཟག་འདི་འདྲས་ཅིག་སྲིད་སྐྱོང་སྒང་ལོགས་ལ་བསྐོས་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ཡག་པོ་འདྲ་བོ་ཅིག་ཡོང་ས་རེད། ཐུགས་ཕན་གསོས་ས་རེད་བསམ་ས་རུ་ཅིག་དྲན་མཁན་གྱི་མི་ཅིག་ནི། འདིའི་སྒང་ལ་མུ་མཐུད་ནས་གོམ་པ་རྒྱག་ནས་འགྲོ་གི་ཡིན། འདིའི་སྒང་ལོགས་ལ་ད་ལྟའི་ལྡི་ལི་དང་ལྷོ་ཕྱོགས་དང་རྡ་རམ་ས་ལ་ལ་ག་ལ་གང་འཚམ་ཅིག་སོ་སོ་གི་འཚོ་བ་བསམ་རྒྱུ་བཤད། མི་སྣ་ཁག་མང་པོ་ཅིག་ཐུག་མྱོང་བྱུང་། སོང་ཙང་འདི་མ་འོངས་པ་སྐད་ཆ་རེད། དེ་འདྲས་ཅིག་ཡིན། སོང་ཙང་རྣམ་པ་ཚོ་ཚང་མ་ལོག་ལ་ད་རིང་དམིགས་བསལ་གྱི་ང་སྤྱི་འཐུས་སུ་འདྲ་བོ་ཅིག་ཐུག་པ་ཡིན་ན་རེད་བ། ང་སྤྱི་འཐུས་མདོ་སྟོད་ཀྱི་སྤྱི་འཐུས་གཅིག་པོ་ཐུག་ཆོས་བརྒྱུད་ཁག་གི་སྤྱི་འཐུས་གཅིག་པོ་ཐུག་རྡ་རམ་ས་ལ་ནས་ལོག་ཡོད་ཡིན་པའི་བསམ་བསམ་འདྲ་འདི་འདྲའི་རྩ་བ་རང་བྱས་མེད་ད། མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་ཀ་གི་སྤྱི་འཐུས་ཐུག་ཐུག་པ་ཙམ་མ་བྱས། དངོས་གནས་དྲང་གནས་སོ་སོ་གི་བཟང་སྤྱོད་ལྡན་པ་གུས་ཞབས་ལྡན་པ་ རེད་བ། ཨ་ནི་ཡུལ་ཁྲིམས་ལྡན་པ་བྱས་བྱས་སྤྱི་འཐུས་གསུམ་ཆོལ་ཁ་གསུམ་ཀ་གི་སྤྱི་འཐུས་མཉམ་དུ་ཐུག་བྱས་ཨ་ནི་སླེབས་བཞག་རྒྱུ་ཅིག་ཡིན། འདི་གི་ངོ་བོ་འདི་དང་འདི་གི་བརྡ་ལན་འདི་སྤྱི་ཚོགས་ནང་ལོགས་ལ་ཡིན་ན་འདྲ་འདུག་སྤྱི་འཐུས་རྣམ་པ་ཚོ་ལ་ཡིན་ན་འདྲ་འདུག་བརྡ་ལན་འདྲ་བོ་ཅིག་ག་རེ་སྤྲད་ཀྱི་ཡོད་ལབ་ན། ང་སྒེར་གྱི་དོན་དག་ལ་སྒེར་སུ་གཅིག་མཉམ་དུ་ལ་རྩིས་སྤྲོད་བཅུད་ལེན་གལ་དགོས་ཀྱི་མེད། ཡིན་ན་ང་གི་ལྟ་བ་ལངས་ཕྱོགས་འདི་བརྟན་པོ་ཡིན། རེད་བ། འདི་འདྲའི་ཅིག་གི་བརྡ་ལན་ཅིག་སྤྲད་ཡག་གི་ཆེད་དུ་ལ། སྤྱི་འཐུས་ཆོལ་ཁ་གསུམ་ཀ་གི་སྤྱི་འཐུས་མཉམ་དུ་ཐུག་ཡིན་མ་གཏོགས། ཡང་ཆོལ་ཁ་གི་ཞེན་ཁོག་གི་རུས་དེ་ངས་བཟོ་རོགས་བྱས་བྱས་ཆོལ་ཁ་གཅིག་པོ་གི་སྤྱི་འཐུས་ཐུག་ནི་ལོག་བཞག་པ་དེ་འདྲའི་རྩ་བ་རང་ནི་མེད། དེ་ནས་དམིགས་བསལ་གྱིས་ད་རིང་རྒྱ་གར་ནང་ལོགས་ལ་ལྡི་ལི་དང་ལྷོ་ཕྱོགས་དང་རྡ་རམ་ས་ལ་ལ་ཚོར་བ་ག་རེ་བྱུང་ལབ་པ་ཡིན་ན། ང་རང་ཚོ་རིགས་གཅིག་གིས་ད་སྤྱི་ཚོགས་དཀྲུག་ཡ་དེ་མང་དྲགས་ཀྱི་འདུག་ད་གྲ་མ་ཅིག་ཤར་དགོས་དགོས་རེད་ཟེར་ནས་བཀའ་མོལ་གནང་བསྡད་མཁན་དེ་འདྲའི་རིགས་ཅིག་འདུག་དགོངས་པ་བཞེས་བསྡད་མཁན། སོང་ཙང་ང་རང་ཚོ་གི་དེང་སང་གི་དུས་ཚོད་ནང་ལོགས་ལ་རེད་བ། དགོངས་པ་ག་རེ་བཞེས་དགོས་ལབ་པ་ཡིན་ན། ཆབ་སྲིད་ཅིག་ཁྲག་བྱས་སྤྱི་ཚོགས་ཅིག་དཀྲུག་གི་ཡོད་རེད་རིགས་གཅིག་གིས་རེད་བ། སོང་ཙང་དེ་ཚོ་གི་དམིགས་ཡུལ་ག་རེ་ལབ་ན་ཁོང་ཚོ་གི་ཆབ་སྲིད་འོག་ལ་ང་ཚོ་འཆུག་ནའང་བསམ་བསམ་དྲན་བྱས་སྤྱི་ཚོགས་དཀྲུག་ནས་འགྲོ་གི་ཡོད་རེད། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་ཡ་ལག་པ་བརྗེས་བྱས་རེད་བ། གོག་ལག་ཆ་འཁྱེར་བྱས་ལག་པ་གི་ཨ་ནི་ཏག་ཏག་བཟོས་བསྡད་པ་ཡིན་ན་ཨ་ནི་ང་ཚོ་ཁོང་ཚོ་གི་ཆབ་སྲིད་འོག་ནང་ལ་འཆུག་འགྲོ་གི་ཡོད་རེད། སོང་ཙང་དེ་ཚོ་དྲན་དེ་ཚོ་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། གང་ལྟར་ཆབ་སྲིད་ནང་ལ་སླེབས་ཚར་བའི་རྗེས་ལ་ཆབ་སྲིད་ནང་ལོགས་ལ་ཁོང་ཚོ་ཡིན་ནའི་བདག་དབང་ཡོད་རེད། སྨྲ་བརྗོད་རང་དབང་། ལུས་ཀྱི་རང་དབང་། དེའི་ཐོག་ནས་ཆབ་སྲིད་ཅིག་འཁྲབ་དགོས་རེད། ང་རང་ཚོ་གི་བརྡ་ལན་སྟེར་དུས་ཙམ་པ་ལ་ཨ་ནི་ངག་གི་རང་དབང་དང་ལུས་ཀྱི་རང་དབང་བེད་སྤྱོད་བཏང་བྱས་བརྡ་ལན་ཅིག་སྤྲད་དགོས་ཀྱི་རེད་མ་གཏོགས། ཕར་ལག་པ་དཔུང་པ་བརྗེས་བྱས་ཨ་ནི་གོག་ལག་ཆ་འཁྱེར་བྱས་བརྡ་ལན་སྤྲད་ག་འགྲོ་བ་ཡིན་ན། འདི་གིས་ང་ཚོ་ཁོང་ཚོ་གི་ཆབ་སྲིད་འོག་ལ་ཚུད་བྱས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་བདེ་པོ་ཆགས་འགྲོ་གི་རེད་མ་གཏོགས། དེ་ལས་ལྷག་འཕྲོ་ཅིག་གང་ཡང་ཡོད་མ་རེད། སོང་ཙང་འདི་ཚང་མ་ལོགས་ལ་ཐུགས་ལ་ངེས་པར་དུ་རྒྱག་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་འདིའི་ནང་ལོགས་ལ་རེས་གཟའ་ཉི་མ་སྤྲོ་པོ་ཡོང་བའི་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་སྐུ་ཚེ་རིང་། ནད་མེད་ཚེ་རིང་། བླ་མས་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།